ཨ་ནི་ལྷག་པར་དེ་རིང་ཁ་སང་བོད་ནང་ལོགས་ལ་ཡ་ཅིག་ད་འགྱུར་བ་གསར་པ་ཞིག་འགྲོ་བསྡད་ཀྱི་ཡོད་རེད། རྩ་བའི་ཅིག་རྒྱ་ནག་གི་སྲིད་བྱུས་བཟུང་སྟངས་རུ་ཁོ་དེ་རིང་ཁ་སང་ཡང་ཅིག་རྒྱུ་མཚན་ལྡན་པ་རུ་ཅིག་གང་ལྟར་ཡང་ནི་རྒྱ་ནག་རང་གི་ནང་ལོགས་ལ་ཡ་ད་བ་ཚ་ལགས་ཀྱིས་ཅིག་ལྐུགས་པ་ཨུ་ཚུགས་བྱས་ནས་བྱས་བཞག་པ་དེ་ད་ལག་ལེན་ངོ་མའི་ཐོག་ནས་ཁེ་བཟང་རག་གི་མེད་པ་ཡིན་དུས་ཙང་ནས་ད་དངོས་ཡོད་གནས་ཚུལ་གྱི་ཨ་ནི་རྒྱུ་མཚན་གྱི་ལ་བརྟེན་ནས་ད་གང་ལྟར་ཅིག་རྒྱུ་མཚན་ལྡན་པ་ཅིག་རན་པ་ཅིག་གང་ལྟར་བྱེད་དགོས་ཡག་གི་གནས་ཚུལ་ཆགས་ནས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བོད་ཀྱི་ནང་ལོགས་ལ་ཡིན་ནའི་འགྱུར་བཅོས་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཏན་ཏན་ང་རང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་མཁན་ཚོ་ཡིན་ན་ཡང་ད་རིག་པ་བསྒྲིམས་ནས་ངོ་ཐོག་རང་དཔེར་ན་མི་དེ་མ་སོང་ནས་ཅིག་ཧ་ལམ་ད་འགྲན་བསྡུར་བྱེད་དགོས་ཡག་གི་མཚམས་ཅིག་ལ་སླེབས་ཡོང་གི་ཡོད་རེད། དེ་སྔའི་གནས་སྟངས་ཡིན་ན། ཆབ་སྲིད་ཀྱི་ཐོབ་ཐང་དང་ཅིག་ཆོས་དད་ཀྱི་ཐོབ་ཐང་ཟེར་ཡག་དེ་ཚོ་ད་ཕར་བཞག་ནས་གཞི་རྩའི་མིའི་ཅིག་ཉིན་རེ་ཉིན་རེའི་ཅིག་འཚོ་བའི་དགོས་མཁོའི་གནས་སྟངས་ཀྱི་ཐོག་ནས་ཡིན་ན་ཡང་ད་དཀའ་ངལ་ཞེ་པོ་ཅིག་ལྷག་ནས་ཡོད་པ་ཡིན་དུས་ཙང་ནས་སྤྱིར་བཏང་ང་ཚོ་མི་ལ་ཡ་འགྲེལ་བཤད་ཞིག་རྒྱག་དགོས་བྱུང་ན་རྒྱབ་བདེ་པོ་ཡོད་རེད། གང་ལྟར་ཅིག་ཕ་གི་ག་ཞུ་རེད་ཕ་གི། གང་ལྟར་བསམ་བློ་གཏོང་རིང་པོ་མ་དགོས་ཀྱི་ཐོག་ནས་ཧོབ་ཁ་ལ་ལམ་སང་གནས་ཚུལ་འདི་རྟོགས་ཐུབ་ཡ་ཅིག་ཡོང་གི་ཡོད་རེད། ད་ཆ་བོད་ནང་ལོགས་ལ་ཅིག་དཔལ་འབྱོར་གྱི་གནས་སྟངས་འདི་ཡར་རྒྱས་ཤིག་འགྲོ་གི་ཡོད་རེད། རིག་གཞུང་གི་ཐོག་ལ་ཡིན་ན་ཡང་དངོས་གནས་དྲང་གནས་བོད་པའི་རིག་གཞུང་ལ་ཡ་རྒྱ་མིས་གུས་བརྩི་ཡོད་བསྡད་པ་རུ་ཅིག་དང་རིན་ཐང་བརྩིས་པ་རུ་ཅིག་ཐོག་ནས་ད་ཡར་རྒྱས་འགྲོ་ཐུབ་ཡ་ཡོད་མ་རེད་དེ། ཡིན་ན་ཡང་སྤྱིར་བཏང་གི་ད་ག་སོག་རེད་ཡང་ཅིག་སྲིད་བྱུས་རྒྱུ་མཚན་དགོས་པ་ཅིག་ལ་བསྟུན་ནས་གང་ལྟར་ཅིག་བོད་པའི་རིག་གཞུང་ཐོག་ལ་ཡིན་ནའི་དོ་སྣང་གསར་པ་སླེབས་བསྡད་པ་ཅིག་དུས་ཚོད་ཆགས་ནས་ཡོང་དུས་ཏན་ཏན་ད་ང་ཚོས་དེ་འཐབ་རྩོད་ཀྱི་ངོ་བོ་ལ་ཁོ་ད་གཏིང་ཟབ་ཏུ་འགྲོ་བསྡད་ཀྱི་ཡོད་རེད། རྙོག་དྲ་ཚ་རུ་འགྲོ་གི་ཡོད་རེད། ཨོ་དེ་འདྲ་ཞིག་ཡིན་དུས་དུས་ཚོད་དེ་འདྲའི་གི་ཆ་ནས་ཡིན་ན་ཡང་ད་ཏན་ཏན་ང་རང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པའི་ང་ཚོ་དེ་སྒྲིག་འཛུགས་ཡོད་བསྡད་པ་དེ་གི་ད་ལས་ཀའི་ཐོག་ལ་ཡ་ཚང་མས་པའི་རིག་པ་བསྒྲིམས་ནས་ཤུགས་རྒྱབ་ཡག་གལ་ཆེན་པོ་ཞིག་རེད་ཤག་ང་ཚོ་ད་རྒྱུ་མཚན་ཡོད་རེད། ང་ཚོ་དུས་ཚོད་ཁག་པོ་ཡོད་པའི་ཁ་ཐུག་ལ་ཡ་ང་ཚོ་དེ་གི་ཅིག་དངོས་གནས་རང་ཅིག་ཉམས་མྱོང་གི་མ་འདང་བ་དང་ཅིག་ཤེས་ཚད་ཀྱི་མ་འདང་བ་བྱས་ནས་དཀའ་ངལ་ཡོད་རེད་དེ། ཡིན་ནའི་ལྷག་བསམ་གྱི་ཐོག་ནས་སྙུག་བསྲིངས་བྱས་ལོ་བསྟུད་ནས་ཡོང་དུས་ང་ཚོའི་ས་མེད་ས་ཞིག་ལ་ཡ་ས་གསར་པ་ཞིག་ཆགས་ནས་གང་ལྟར་ཅིག་རྩ་བ་ཞིག་ཚུགས་བསྡད་ཡོད་རེད། ད་གཞི་རྩ་དེའི་ཐོག་ནས་ང་ཚོ་ཡར་རྒྱས་གཏོང་ཡ་ཡིན་དུས་ཙང་ང་ཚོ་ཏན་ཏན་བྱེད་ཐུབ་ཀྱི་རེད། བྱེད་མ་ཐུབ་པ་ཁྱོན་ནས་ཡོད་མ་རེད། ད་དེ་འདྲ་ཡིན་དུས་ཚང་མ་ལོག་གི་ད་དུས་ཚོད་ཡང་ལེའུ་གསར་པ་ཅིག་སྒང་སླེབས་ཡོང་དུས་ད་ཏན་ཏན་ང་ཚོ་དམིགས་བསལ་གྱི་ད་ཤུགས་རུ་བསྒྲིལ་ནས་ཧུར་ཐག་པ་ཐག་བྱེད་དགོས་ཀྱི། ང་ཚོ་དེ་མིའི་ལུང་པ་ད་ང་ཚོ་བཙན་བྱོལ་གཞིས་ཆགས་ཀྱི་ད་གཞིས་ཆགས་ཟེར་ནས་མི་འདུག་ད་བཙན་བྱོལ་བའི་ད་གནས་སྐབས་ཀྱི་རིང་གི་ང་ཚོ་ལས་འགན་ཆེ་ཤོས་གཅིག་དེ་སློབ་སྦྱོང་གི་སྐོར་དེ་སློབ་སྦྱོང་གི་སྐོར་དེ་དང་གཞིས་ཆགས་སྐོར་དེ་ཡིན་པ་རེད། ད་དེའི་ཐོག་ལ་ཡར་ལས་ང་ཚོ་གྲུབ་འབྲས་དངོས་གནས་དྲང་གནས་ཀྱི་ད་ཨང་ཀི་དང་པོ་བྱུང་ཡོད་རེད་དེ། ཡིན་ན་ཡང་བར་ལམ་གཅིག་ནས་ཏན་ཏན་གནས་ཚུལ་ཡང་སྡུག་ཏུ་འགྲོ་གི་ཡོད་པའི་གནས་ཚུལ་ཅིག་ལས་ཀ་ཚགས་ཚུད་པོ་མེད་པ་ཞིག་འཐུས་ཤོར་གྱི་ཡོད་པའི་གནས་ཚུལ་ཅིག་མཐོང་བསྡད་ཀྱི་ཡོད་རེད། ས་དེའི་ཐོག་ལ་ཚང་མ་ལོག་གི་གང་ལྟར་ཅིག་རིག་པ་བསྒྲིམས་ནས་ད་ག་འདྲ་བྱེད་དགོས་ཀྱི་འདུག་ག་ཨ་ནི་ཞིག་ལེགས་སྤེལ་ཉེས་འགོག་རུ་ག་འདྲ་བྱེད་དགོས་ཀྱི་འདུག་ག་བསམ་བློ་ཡག་པོ་ཞིག་བཏང་དགོས་ཀྱི། ཨ་ནི་མ་གཞི་ཨ་ནི་ད་ལྟའི་ཚོགས་ཆེན་ཚོགས་ཚར་བའི་རྗེས་ལ་ཡ་ཨ་ནི་འབྲེལ་ཡོད་སོ་སོ་སོའི་ཅིག་ཚོགས་འདུ་བྱེད་ཡག་འདུག་ཨ་ད་བང་རུ་བྲིས་བཞག་གི་ཡོད་རེད། ཨོ་དེ་འདྲ་གི་ཐོག་ནས་བྱས་ག་འདྲ་བྱེད་དགོས་ཀྱི་འདུག་ག་ཨ་ནི་གང་ལྟར་མི་ལ་ཡ་ཅིག་ལས་ཀ་ཚགས་ཚུད་མ་ཚུད་ཟེར་ཡག་དེ་མི་ལ་རག་ལས་པ་རེད། མི་ཡིས་ཡག་པོ་ཅིག་བྱས་དང་མ་བྱས་ཟེར་ཡག་དེ་ཕྱོགས་གཅིག་ནས་ཤེས་བྱ་རེད། ཤེས་བྱ་ཡོན་ཏན་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཤེས་བྱ་ཡོན་ཏན་ཡོད་པ་གཅིག་པོ་གིས་འགྲིག་ཡ་མི་འདུག་ལྷག་བསམ་དགོས་ཀྱི་ཡོད་རེད། སྙིང་སྟོབས་དགོས་ཀྱི་ཡོད་རེད། དང་ས་དེ་འདྲ་ཡིན་དུས་ཙང་ནས་ད་ཤེས་བྱ་ཡོན་ཏན་ཟེར་ཡ་དེ་སློབ་གྲྭ་འགྲིམས་པའི་ཤེས་བྱ་ཡོན་ཏན་གཅིག་ཡོད་རེད་ལ། སློབ་གྲྭ་འགྲིམས་པ་མེད་ན་ཡང་ཉམས་མྱོང་བསགས་ཀྱིན་བསགས་ཀྱིན་གྱི་ཐོག་ནས་ཤེས་བྱ་ཡོན་ཏན་གཅིག་ཡོང་གི་ཡོད་རེད། ས་མདོ་དོན་ཡང་སྙིང་ང་རང་ཚོས་ད་ཅིག་གནས་ཚུལ་གསར་པ་ཆགས་ཡོང་དུས་ཅིག་ཏན་ཏན་ཡང་ང་རང་ཚོས་ད་ལྟ་ཕན་ཆད་ཀྱི་ཅིག་ཉམས་མྱོང་གིས་མ་འདང་བ་དེ་འདྲ་དང་ང་རང་ཚོའི་ཉམས་མྱོང་གི་ནུས་པ་རུ་ཁོས་ད་མ་བསྙབ་ཡག་གི་གནས་ཚུལ་དེ་འདྲ་ཏན་ཏན་ཡོང་མདོག་ཁ་པོ་རེད། དེ་འདྲ་ཡོང་པའི་སྐབས་ལ་ཡ་སྤྱིར་བཏང་འཛམ་བུ་གླིང་ག་པར་ཡིན་ནའི་ཁོ་འགྲོ་སྟངས་ཆོས་ཉིད་རེད། ཡང་དེ་འདྲའི་གི་ཉམས་མྱོང་ཡོད་བསྡད་མཁན་གྱི་མི་ཅིག་སློབ་སྦྱོང་ཡོད་བསྡད་མཁན་ཐུན་མོང་མ་ཡིན་པའི་ཡང་གཞི་རྩ་དེའི་ཐོག་ལ་ཡ་ལས་རིགས་རུ་ཁོའི་ནང་ལོགས་ལ་ཉམས་མྱོང་ཡོད་བསྡད་མཁན་གྱི་རྩ་ནས་ང་རང་ཚོས་བསླབ་བྱ་ལེན་གོ་བསྡུར་བྱས་བྱས་པ་དེ་སྤང་ཤོར་ག་ཡོད་མ་རེད། ངོ་ཚ་ག་ཡོད་མ་རེད། འཛམ་བུ་གླིང་འགྲོ་སྟངས་སྐོར་ལྟ་ག་རེད་རེད་བ། ས་དེ་འདྲ་ཡིན་དུས་ཏན་ཏན་ང་རང་ཚོ་ཅིག་ཤེས་རིག་ལས་ཀའི་སྐོར་དེ་འདྲ་ཡིན་ནའི་རེད། ཅིག་ག་སོགས་རེད། དཔེར་ན་གཞིས་ཆགས་སྐོར་དེ་འདྲ་ཡིན་ནའི་རེད། འཕྲོད་བསྟེན་སྐོར་མཚོན་པའི་ག་རེ་ཡིན་ན་ཡང་ཡང་བ་དེ་འདྲ་གི་ཧོ་གང་ལྟར་ཅིག་ཡང་ང་རང་ཚོའི་ནུས་པས་མ་འདང་བ་དེ་འདྲ་གི་གནས་ཚུལ་ཡོང་དུས་ཏན་ཏན་ཡང་བསླབ་བྱ་ལེན་ཡག་ད་དེ་ཞེ་དྲག་གལ་ཆེན་པོ་རེད་ཤག་འདི་ནས་གཙོ་བོ་ཅིག་ནི་ལྷག་བསམ་ཡིན་པ་རེད། སྙིང་སྟོབས་དགོས་ཀྱི་ཡོད་རེད། སྤོབས་པ་ཟེར་ཡག་གལ་ཆེན་པོ་རེད།